མཛའ་བརྩེ་དང་ལྡན་པའི་གསན་གྲོགས་ལྷན་རྒྱས། ང་རང་ཚོ་སྔར་རྒྱུན་གཞིར་བཞག་ཐོག་བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡང་བསྐྱར་དུ་ཞལ་མཇལ་བྱུང་བར་དགའ་བོ་ཞེ་དྲག་བྱུང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་དེ་སྔོན་ལ་ཡང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ལྷན་རྒྱས་ཚོས་གཤམ་དུ་མུ་མཐུད་གསན་རོགས། དེ་སྔོན་ལ་ཡང་ལྗགས་ཀློག་ཞུ་མཚམས་དེ་ནི་ཤོག་གྲངས་223གྱི་ཡིག་ཕྲེང་དང་པོ་དེ་ལ་ཡང་སླེབས་བསྡད་ཡོད། གཤམ་ལ་མུ་མཐུད་གསན་རོགས། དེར་བརྟེན། འབྲེལ་མོལ་ཐེངས་བདུན་པ་དེ་པེ་ཅིང་དུ་ཕྱི་ལོ་2008ཟླ་བ་7པའི་ནང་ཚོགས། ཐེངས་འདིའི་ཚོགས་འདུ་འགོ་འཛུགས་སྐབས་ངོས་ཀྱི་སྐུ་ཚབ་རྣམ་པའི་གྲོས་ཡ་རྒྱ་ནག་གི་སྐུ་ཚབ་ལ་ཡང་། ད་ཆ་དོན་ཕན་ལྡན་པའི་གནད་དོན་ཐད་གྲོས་བསྡུར་བྱ་འོས་ཚུལ་བརྗོད་པར་མ་ཟད། ངོས་དང་བོད་མི་ཚོ་ངང་ཐུང་བློ་འཚབ་ཆེ་རུ་འགྲོ་བཞིན་ཡོད་ཚུལ་ཡང་གསལ་བརྗོད་བྱས་འདུག་དེ་ལས་རྒྱ་ཕྱོགས་ནས་ཚོགས་འདུ་རྗེས་མའི་སྐབས། ང་ཚོས་རང་སྐྱོང་གི་ཚད་གཞིའམ་རྣམ་པ་གང་འདྲ་ཞིག་འཚོལ་གྱི་ཡོད་པའི་འགྲེལ་བརྗོད་ཁ་གསལ་ཡིག་ཐོག་བཀོད་ནས་འཁྱེར་ཡོང་དགོས་བརྗོད་འདུག་དེ་ལ་ང་ཚོས་རྩ་བའི་དགོས་འདུན་ལངས་ཕྱོགས་དེ་ལོ་མང་སྔོན་ནས་གསལ་པོ་བཟོས་ཟིན་ཡང་། བོད་རིགས་ཡོངས་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་ཞིག་ཆེད་དུ་བཀོད་སྒྲིག་གིས་ཕྱི་ལོ་2008ཟླ་བ་10པའི་ཚེས་31ཉིན། འབྲེལ་མོལ་ཐེངས་བརྒྱད་པའི་ཚོགས་འདུར་ཕུལ་ཐོག་དོན་སྙིང་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་རང་སྐྱོང་གི་རྩ་དོན་དང་མཐུན་པར་མིང་དོན་མཚུངས་པའི་རང་སྐྱོང་གི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་བྱེད་པ་ལས། རྒྱ་བོད་ཁ་བྲལ་ལམ་བོད་རང་བཙན་མི་རྩོད་པའི་དམ་བཅའ་ཡོད་ལུགས་བསྐྱར་ནན་དུ་བརྗོད་པ་རེད། དེ་ཡང་ང་ཚོའི་རྩ་བའི་དམིགས་ཡུལ་ནི། བོད་མི་རྣམས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་ལྡན་པའི་མི་རིགས་ཤིག་གི་ངོ་བོར་སྲུང་སྐྱོབ་ཐོག་འཚོ་གནས་ཐུབ་པ་བྱ་རྒྱུ་དེ་ཡིན། དེར་བརྟེན། ང་ཚོའི་གྲོས་འཆར་གྱི་གནད་དོན་གལ་ཆེན་གཅིག་ནི། བོད་ཀྱི་ས་ཁུལ་ཡོངས་ལ་ཡང་གཅིག་གྱུར་གྱི་འཛིན་སྐྱོང་སྒྲོམ་གཞི་དང་སྲུང་སྐྱོབ་ཐབས་ལམ་འཚོལ་སྒྲུབ་བྱ་རྒྱུ་དེ་ཡིན། དེ་བཞིན་ང་ཚོའི་ངོས་ནས་བོད་མིའི་རང་སྐྱོང་དེ་མིང་དོན་མཚུངས་པ་ཞིག་ཡིན་དགོས་ན། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་ས་གནས་ཀྱི་རིམ་པར་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོད་དགོས་ལུགས་ཀྱང་ནན་བཤད་བྱས་ཡོད། ང་ཚོས་བཏོན་པའི་བསམ་འཆར་ཡིག་ཆ་དེའི་སྤྱི་སྒྲོམ་དང་བརྗོད་ཚིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལ་ཡང་བརྩི་བཀུར་ཐོག་ནན་ཟབ་བྱས་ཏེ་བྲིས་པ་ཞིག་ཡིན། དེ་ནི་ང་ཚོའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཡོད་སྒྲོམ་གཞིའི་ནང་དུ། བོད་མིའི་རྩ་བའི་འདོད་འདུན་དེ་འགྲུབ་ཐུབ་ངེས་ཡིན་པར་ཡིད་ཆེས་བཅོས་མིན་ཡོད་པ་མ་ཟད། ཚུལ་དེ་ང་ཚོས་གོ་རྟོགས་ལྟར་ན། རྒྱ་ནག་གི་རྩ་ཁྲིམས་དང་ཡོངས་སུ་མཐུན་ཚུལ་པེ་ཅིང་གཞུང་ལ་ངེས་པ་རྙེད་པ་ཞིག་འོང་ཐུབ་པའི་དམིགས་ཡུལ་བཟུང་ཡོད། རྒྱ་ནག་གཞུང་ནས་བོད་རིགས་ཡོངས་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ནི། ང་ཚོའི་ངོས་ནས་ལྷག་བསམ་རྣམ་དག་གིས་བོད་རྒྱ་གྲོས་མོལ་གྱི་གཞི་རྩར་བཏོན་པ་ཞིག་ཡིན་པ་ཤེས་བཞིན་དུ། དེར་ཡ་ལན་ལྡོག་ཕྱོགས་ནས་བྱ་རྒྱུ་བདམས་ཏེ། གྲོས་འཆར་གྱི་ཡིག་ཆ་དེ་ཕུལ་ནས་གཟའ་འཁོར་གཉིས་ཡང་མ་སོང་གོང་སྟེ། སྤྱི་ཟླ་11པའི་ཚེས་10ཉིན། དེའི་སྐོར་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བྱས་པའི་ནང་རྒྱ་ནག་གཞུང་གིས་ང་ཚོར་མི་རིགས་ཁ་བྲལ་གཏོང་བ་དང་། བོད་རང་བཙན་ནམ་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་ལ་ཡང་ཁྲིམས་ལུགས་ཀྱི་གཞི་རྩ་ཐོབ་ཐང་ཆེད། ཐོབ་ཐབས་བྱེད་ཚུལ་སྐྱོན་འཛུགས་བྱས་ཐོག་བོད་རང་བཙན་ནམ་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་གྱི་སྒོ་ནམ་ཡང་ཕྱེ་རྒྱུ་མིན་ཞེས་ནན་བཤད་བྱས། ཁུག་རྟགས། སྐྱོན་བརྗོད་ཀྱི་བརྗོད་ཚིག་འདི་རྣམས་དང་གཅིག་མཚུངས་ཕྱི་ལོ་2009ལོར་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆ་བོད་ལྗོངས་སུ་དམངས་གཙོ་བཅོས་བསྒྱུར་བྱས་ནས་ལོ་50འཁོར་བ་ཞེས་པའི་ནང་བསྐྱར་ཟློས་བྱས་འདུག་ཅིང་། དེ་ཡང་ཡིག་ཆ་དེའི་ནང་དུ། ཏཱ་ལའི་རུ་ཚོགས་ཀྱིས་བོད་རང་བཙན་བྱེད་པར་ལམ་ཁ་མེད་ལ། ཚད་མཐོའི་རང་སྐྱོང་གི་དར་ཆ་འཕྱར་ནས་ཕྱེད་རང་བཙན་དང་རྣམ་པ་འགྱུར་བའི་རང་བཙན་དོན་གཉེར་བྱེད་པ་ཡང་ལམ་ཁ་མེད་ཅེས་བརྗོད་འདུག་འོན་ཀྱང་ང་ཚོས་རྩོད་སྒྲུབ་བྱེད་བཞིན་པའི་རང་སྐྱོང་ནི། རྒྱ་ཕྱོགས་ནས་སྐྱོན་འཛུགས་བྱས་པ་ལྟར་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་ཀྱི་ ར་བ་ལས་བརྒལ་བའི་ཚད་མཐོའི་རང་སྐྱོང་གི་རིགས་དེ་འདྲ་གང་ཡང་མིན། པེ་ཅིང་གཞུང་གིས་ཐོག་མའི་ལྡོག་ཕྱོགས་ཀྱི་ཡ་ལན་བྱེད་སྟངས་ལ་ཡང་གཞིགས་ཏེ། ང་ཚོའི་ངོས་ནས་བོད་རྒྱའི་འབྲེལ་མོལ་སྐོར་གྲོས་བསྡུར་ཆེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར། ཕྱི་ལོ་2008 ཟླ་བ་11པའི་ཚེས་17ནས་22བར། ཉིན་གྲངས་ལྔའི་རིང་དམིགས་བསལ་གྱི་ཚོགས་ཆེན་སྐོང་ཚོགས་བྱས། ཚོགས་ཆེན་དེར་འཛམ་གླིང་ས་ཕྱོགས་གང་ས་ནས། བོད་མིའི་སྐུ་ཚབ་དང་། དེ་བཞིན་ཚོགས་སྡེ་གལ་ཆེ་ཁག་གི་སྐུ་ཚབ་བཅས་ཁྱོན་བསྡོམས་ཚོགས་བཅར་བ་600ར་ཉེ་བ་ཚོགས་ཞུགས་བྱས་ཏེ། ཐུན་མོང་དུ་གྲོས་བསྡུར་དང་ཞལ་སྦྱངས་བྱས་མཐར། སླར་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཚད་མཐོ་ཐོབ། དེ་ནས་ཟླ་བ་གཅིག་གི་རྗེས་ཏེ་སྤྱི་ལོ་2008 ཟླ་བ་12པའི་ཚེས་4ཉིན། ངོས་ནས་སྦར་སིལ་དུ་འཚོགས་པའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་ཐོག་གཏམ་བཤད་བྱས་པའི་ནང་། རྒྱ་ནག་གི་སྐྱོན་འཛུགས་ལ་ཡང་ལན་འདེབས་བྱས་དོན་དུ། ང་ཚོས་བཏོན་པའི་གྲོས་འཆར་ནང་། བོད་རིགས་མ་ཡིན་པ་རྣམས་བོད་ནས་ཕྱིར་འབུད་གཏོང་རྒྱུའི་དམིགས་ཡུལ་བཟུང་མེད་ཀྱང་། ང་ཚོར་སེམས་འཚབ་ཡོང་གཞི་ནི། རྒྱ་རིགས་གཙོ་བོར་གྱུར་བའི་མི་རིགས་གཞན་འབོར་ཆེན་བོད་ཀྱི་ས་ཁུལ་ནང་ཆེད་དུ་གཉེར་ནས་སྤོ་བཤུད་བྱས་པའི་དབང་གིས། བོད་མི་རྣམས་རང་གི་ལུང་པར་མཐའ་ཟུར་དུ་བསྐྱུངས་ཤིང་གྲངས་ཉུང་ཆགས་པ་དང་། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་ཉེན་ཚབས་བཟོ་བཞིན་པ་དེ་ཡིན་ཚུལ་གསལ་བཤད་ཐོབ། ངེད་ཚོའི་བསམ་འཆར་ཡིག་ཆར་རྒྱུ་མཚན་མི་ལྡན་པའི་ལྡོག་ཕྱོགས་ཀྱི་ཡ་ལན་དེ་ལྟར་བྱས་པར་བློ་ཕམ་དང་སྦྲགས། བོད་ཀྱི་གནད་དོན་སྐོར་རྒྱ་ནག་མི་མང་ལ་ཡང་ཡིད་ཆེས་འགྱུར་བ་མེད་ཀྱང་། རྒྱ་ནག་གཞུང་ལ་ཡང་ཡིད་ཆེས་ཇེ་ཆུང་དུ་འགྲོ་གི་འདུག་ཅེས་མ་བརྗོད་ཀ་མེད་བྱུང་། ང་ཚོའི་བསམ་འཆར་ཡིག་ཆ་དེར་པེ་ཅིང་གི་ཡ་ལན་བྱེད་སྟངས་དེར་ངོས་རང་བློ་ཕམ་ཆེན་པོ་བྱུང་། ཕྱི་ལོ་2002ནས་འགོ་ཚུགས་པའི་གྲོས་མོལ་གྱི་ཐོག་མཐའ་ཀུན་ཏུ། རྒྱ་ནག་ཕྱོགས་ནས་དོན་ཕན་ལྡན་པའི་གྲོས་འཆར་སྣེ་གཅིག་ཀྱང་བཏོན་པ་བྱུང་མེད། གང་ལྟར་རྒྱ་ཕྱོགས་ནས་ངེད་ཚོའི་བསམ་འཆར་ཡིག་ཆར་འཕྲལ་མར་དགག་རྒྱག་ཆེད་གཉེར་བྱས་པར་མ་ལྟོས་པར། ཡིག་ཆའི་ནང་དོན་ལ་ཡང་མ་རྟོགས་པའམ་ལོག་པར་རྟོགས་པ་བྱུང་སྲིད་སྙམ་སྟེ། ཁོ་ཚོའི་ཡ་ལན་དང་དགག་པ་ཁག་ལ་ཡང་འགྲེལ་བརྗོད་ཀྱི་ཡིག་ཆ་བཟོ་སྒྲིག་བྱས། འགྲེལ་བརྗོད་ཡིག་ཆ་དེའི་ནང་རྒྱ་ཕྱོགས་ནས་འགན་འདེད་བྱས་མི་ཆོག་པའི་མཚམས་ཐིག་ལྟ་བུར་བརྗོད་མོད། རྒྱུན་འཁྱོངས་གསུམ་ཞེས་པའི་སྐོར་ལ་ཡང་གསལ་བཤད་བྱས་ཡོད། དེ་གསུམ་ནི། དང་པོ། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྒྱུན་འཁྱོངས་དང་། གཉིས་པ། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་རྒྱུན་འཁྱོངས། གསུམ་པ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་རྒྱུན་འཁྱོངས་བཅས་རེད། ངེད་ཚོའི་བསམ་འཆར་གྱི་འགྲེལ་བརྗོད་ཡིག་ཆ་དེ་ཕྱི་ལོ་2010འི་ཟླ་བ་དང་པོའི་ནང་འབྲེལ་མོལ་ཐེངས་དགུ་པའི་སྐབས་སུ་ཕུལ་ཡོད། དེ་ནས་བཟུང་ཡོངས་གྲགས་གཞུང་འབྲེལ་གྱི་འབྲེལ་མོལ་བསྐྱར་མཐུད་བྱས་པ་བྱུང་མེད། ཕྱི་ལོ་2001ལོར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཐོག་མར་བྱུང་ནས་འགོ་བཙུགས་པའི་དབང་ཆ་རྩིས་སྤྲོད་ཀྱི་བརྒྱུད་རིམ་དེ། རང་ལོ་75ར་སོན་སྐབས་ཡོངས་སུ་རྫོགས་པར་བྱས་ཏེ། ངོས་རང་རྒས་ཡོལ་ཆ་ཚང་བྱ་རྒྱུའི་སྐོར་ཕྱི་ལོ་2011ཟླ་བ་གསུམ་པའི་ཚེས་19ཉིན་ཡོངས་བསྒྲགས་བྱས་པ་ཡིན། ངོས་ནས་རྒྱལ་པོ་དང་ཆོས་བྱེད་མི་སྣས་དབང་བསྒྱུར་བྱས་པའི་དུས་རབས་དེ་ད་ཆ་དུས་ལས་ཡོལ་ཟིན་པར། ང་ཚོ་འཛམ་གླིང་རང་དབང་སྤྱི་ཚོགས་ཀྱི་འཕེལ་ཕྱོགས་དང་མཐུན་པར་དམངས་གཙོའི་ལམ་ཕྱོགས་ལ་ཡང་འགྲོ་དགོས་བརྗོད་པར་མ་ཟད། ངོས་ཏཱ་ལའི་བླ་མའི་སྐྱེ་ཕྲེང་14པས་དགའ་བཞིན་སྤྲོ་བཞིན་དང་དུ་བླངས་པའི་ཐོག་ནས་གཟི་བརྗིད་ངང་ཏཱ་ལའི་བླ་མའི་ཆབ་སྲིད་ཀྱི་འགན་དབང་མཚམས་བཞག་སྟེ། དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡང་འགན་འཁུར་བཅུག་ན་འོས་ཤོས་དང་འཚམ་ཤོས་རེད་ཅེས་བརྗོད་པ་ཡིན། གཞི་རིམ་གྱི་འགྱུར་བ་འདིར་ཁྲིམས་ལུགས་ཀྱི་བཀའ་ལུང་ལྡན་པ་ཡོང་ཆེད། གྲོས་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡང་བསྐྱར་བཅོས་གནང་རྒྱུས་མཚོན་དགོས་ངེས་ཀྱི་གྲ་སྒྲིག་ལེགས་པར་ཟིན་ཅིང་། བཅའ་ཁྲིམས་བསྐྱར་བཅོས་མ་བྱས་གོང་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཡང་སྐོང་ཚོགས་བྱས། མཐའ་མ་བསྐྱར་བཅོས་ཟིན་པའི་བཅའ་ཁྲིམས་དེར་ངོས་ནས་གོང་ལོའི་ཟླ་བ་ལྔ་པའི་ཚེས་29ཉིན་ཆོག་མཆན་མིང་རྟགས་བཀོད་ནས། སྲིད་ཕྱོགས་ཀྱི་འགན་དབང་ཁག་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡང་རྩིས་སྤྲོད་བྱས་ཏེ། ངོས་རང་རྒས་ཡོལ་ཆ་ཚང་བྱས་པ་ཡིན། ཕྱི་ལོ་2011གི་ཟླ་བ་བརྒྱད་པའི་ནང་བློ་བཟང་སེང་གེར་འོས་བསྡུའི་རྒྱལ་ཁ་ཐོབ་སྟེ། བཀའ་བློན་ཁྲི་པའི་འགན་འཁུར་ཞིང་། དེ་ནས་མི་རིང་བར་སྲིད་སྐྱོང་གི་མཚན་གནས་བླངས་ཏེ། ཡུན་ཚད་ལོ་5་ཡིན་པའི་སྲིད་སྐྱོང་སྐབས་གཉིས་གནང་རྗེས། ཕྱི་ལོ་2021་ལོར་ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་བདམས་ཐོན་བྱུང་། ཕྱི་ལོ་2011་གི་ཟླ་བ་5་པར་ངོས་རང་རྒས་ཡོལ་ཆ་ཚང་བྱ་རྒྱུའི་གསལ་བསྒྲགས་བྱེད་སྐབས། བོད་ཕྱི་ནང་གི་བོད་མི་ཚོ་བློ་ཡིད་བདེ་ཆེད་དུ་བརྗོད་པར། ངོས་ཀྱིས་སྲིད་དབང་རྩིས་སྤྲོད་བྱ་རྒྱུའི་བསམ་ཚུལ་དེ། བོད་དོན་འགན་འཁུར་བྱེད་འདོད་མེད་པའམ་སེམས་ཤུགས་ཆག་པ། བོད་མིའི་རང་དབང་དང་བདེན་དོན་འཐབ་རྩོད་བློས་བཏང་བ་ཞིག་གཏན་ནས་མིན། ངོས་རང་བོད་མི་ཞིག་དང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ལས་སྨོན་གྱི་འབྲེལ་བ་ཡོད་པ་ཞིག་ཡིན་པའི་ཆ་ནས། བོད་དང་བོད་མིའི་རྩ་དོན་རྣམས་རང་བཞིན་ཟོམ་འཇོག་བྱ་ཐབས་ག་ལ་ཡོད། ངོས་ཀྱི་དམིགས་ཡུལ་ནི། བོད་མིའི་འཕྲལ་ཕུགས་ཀྱི་ཁེ་ཕན་ཁོ་ནའི་ཆེད་དང་། ལྷག་པར་བོད་མིའི་རང་དབང་གི་འཐབ་རྩོད་ཡུན་གནས་ཡོང་ཐབས་སུ་དམིགས་པ་ཞིག་ཡིན། ཅི་སྟེ། ད་དུང་ལོ་བཅུ་ཕྲག་ཁ་ཤས་བོད་ཀྱི་གནད་དོན་ཐག་གཅོད་མ་ཐུབ་པར་མུ་མཐུད་གནས་དགོས་པ་བྱུང་ན། ངོས་ནས་འགོ་ཁྲིད་བྱེད་མ་ཐུབ་པའི་དུས་ཤིག་ངེས་པར་ཡོང་རྒྱུ་ཡིན་པ་ཡིན། ཡོང་རྒྱུ་ཡིན་པ་ནི་ཚང་མས་ཤེས་གསལ་ལྟར་དང་། ད་ལྟ་ངོས་རང་བདེ་ཐང་ཡོད་སྐབས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་ཆ་ཚང་རྒྱལ་བ་རིན་པོ་ཆེར་བརྟེན་མི་དགོས་པར་རང་ཚུགས་ཐུབ་པ་ཡོང་རྒྱུའི་གོམས་གཤིས་འཇགས་ཐབས་སུ། ལམ་སྲོལ་དེ་ད་ལྟ་ནས་ལག་བསྟར་བྱ་རྒྱུ་བྱུང་ན། དཀའ་ངལ་འཕྲད་ཚེ་སེལ་ཐབས་སུ་ངོས་ཀྱིས་མཐུན་འགྱུར་བྱེད་ཐུབ་ལུགས་གསལ་བརྗོད་བྱས་པ་ཡིན། གཞན་ཡང་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་བྱས་པ་དེ། འཛམ་གླིང་སྤྱི་དང་ཡང་སྒོས་རྒྱ་ནག་ལ་ཡང་ང་ཚོའི་འཐབ་རྩོད་དེ་མི་རིགས་ཧྲིལ་པོའི་བདེ་དོན་དང་འབྲེལ་བ་ཡོད་པ་མ་གཏོགས། ཏཱ་ལའི་བླ་མ་སྒེར་རམ་དེའི་སྒྲིག་འཛུགས་ལ་ཡང་ཐུག་མེད་པ་གསལ་པོ་བསྟན་ཡོད། ཏཱ་ལའི་བླ་མས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་གནང་སྲོལ་དེ། ངོས་ནས་དང་བླངས་ཐོག་མཚམས་བཞག་པ་ཙམ་མ་ཡིན་པར། དགའ་བཞིན་སྤྲོ་བཞིན་གཟི་བརྗིད་ལྡན་པའི་ངང་མཚམས་བཞག་པ་ཡིན། ཆབ་སྲིད་ཀྱི་འགན་དབང་ཆ་ཚང་རྩིས་སྤྲོད་ཀྱི་ཐག་གཅོད་དེ་ངོས་སྒེར་གཅིག་པུ་དང་འབྲེལ་བ་ཙམ་མ་ཡིན་པར། རྒྱལ་མཆོག་ལྔ་པ་ཆེན་པོས་དུས་རབས་17་པའི་ནང་དབུ་བཙུགས་པའི་ཏཱ་ལའི་བླ་མ་རིམ་བྱོན་གྱི་ཆབ་སྲིད་སྐུ་དབང་བཞེས་ཚུལ་དེ་ཡང་མཇུག་བསྡུ་བྱས་པ་ཆགས་ཀྱི་ཡོད། ང་ཚོས་པེ་ཅིན་གཞུང་དང་འབྲེལ་མོལ་བྱས་པ་དེར་དོན་སྙིང་ལྡན་པའི་གྲུབ་འབྲས་ཐོན་རྒྱུ་མེད་པ་དེ་ཕྱི་གསལ་དུ་གྱུར་སྐབས། བོད་མི་མང་པོར་བློ་ཕམ་དང་ཨ་ཆད་འུ་ཐུག་གི་ཚོར་སྣང་ཆེན་པོ་བྱུང་ཡོད། དེའི་མཚོན་རྟགས་ཡིད་སྐྱོ་དགོས་པ་ཞིག་ནི། ཕྱི་ལོ་2009་ཟླ་བ་2་པའི་ཚེས་27་ཉིན་བོད་མདོ་སྨད་རྔ་པ་ཀིརྟིའི་དགོན་པའི་གྲྭ་གཞོན་བཀྲ་བྷེས་ཁྲོམ་གཞུང་དུ་རང་ལུས་མེར་སྲེག་བྱས་པ་ནས་འགོ་བཙུགས་ཏེ། བོད་ནང་རང་ལུས་མེར་སྲེག་གི་རླབས་རྒྱུན་ཆེན་པོ་ཞིག་བྱུང་བ་དེ་རེད། དེ་ནས་ད་བར་གཞོན་སྐྱེས་གཙོ་གྱུར་གྲྭ་བཙུན་དང་སྐྱ་བོ་160་ལྷག་གིས་ངོ་རྒོལ་གྱི་ཐབས་ལམ་འདི་སྤྱད་ཅིང་། དེ་ཡང་ཕལ་མོ་ཆེ་བོད་ནང་དང་རེ་ཟུང་རྒྱ་གར་དང་བལ་ཡུལ་དུ་ཡང་བྱུང་ཡོད། ཉེ་དུས་བྱུང་བའི་དཔེ་མཚོན་གསར་ཤོས་ནི། བོད་དང་རྒྱ་ནག་གཉིས་ཀར་རྗེས་འབྲང་པ་འབོར་ཆེན་ཡོད་པའི་གཞས་པ་གྲགས་ཅན་ཚེ་དབང་ནོར་བུས། ཕྱི་ལོ་2022་ཀྱི་ཟླ་བ་2་པའི་ཚེས་24་ཉིན་ཕོ་བྲང་པོ་ཏཱ་ལའི་མདུན་དུ་རང་ལུས་མེར་སྲེག་བཏང་ཞིང་། སྐབས་དེར་ཁོང་ལོ་25་ཡིན་འདུག་གོ་ཐོས་སུ་ཁོང་གི་གླུ་གཞས་རྣམས་རྒྱ་ནག་གི་རོལ་དབྱངས་སྡིངས་ཆ་ཁག་ནས་བསུབས་ཐོག་ཁོང་འདས་གྲོངས་ཕྱིན་པའི་གསར་འགྱུར་རྣམས་བཀག་སྡོམ་བྱས་འདུག་དོན་དུ་དེ་ནི་ཚེ་དབང་ནོར་བུའི་ལོ་རྒྱུས་ཐེ་བའི་ཁོང་གི་དྲ་ལམ་གྱི་གནས་ཚུལ་ཡོངས་རྫོགས་ནག་བསུབ་བཏང་ནས། བོད་དང་རྒྱ་ནག་ནང་གི་མི་མང་ཚོར་ཁོང་གི་སྐོར་གནས་ཚུལ་གང་ཡང་ཐོབ་ཐབས་མེད་པ་བཟོས་པ་ཞིག་རེད། ཁོང་གི་ཕ་ལ་ཡང་རྒྱ་གཞུང་ཉེན་རྟོག་པས་སུན་གཙེར་ཡང་ཡང་བཟོས་སྟབས། ཕྱི་ཟླ་5་པའི་ནང་རང་ཤི་བརྒྱབ་ཚུལ་ངོས་ནས་གོ་ཐོས་བྱུང་། དཔེ་མཚོན་གསར་ཤོས་དེ། བོད་མིའི་སྡུག་བསྔལ་ནི་སྤྱི་ཚོགས་དཔལ་འབྱོར་གྱི་གནས་བབ་ལས་བརྒལ་ཏེ་སེམས་ཀྱི་གཏིང་རིམ་དུ་ཡོད་པ་ཞིག་ཡིན་པ་ར་སྤྲོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། རང་ལུས་མེར་སྲེག་གི་བྱེད་ཐབས་དེ་གང་མཚོན་གྱི་ཡོད་ཅེ་ན། རྒྱ་ནག་གི་དབང་སྒྱུར་འོག་བོད་མི་རྣམས་གཞི་རྩའི་ཆར་རང་གི་ཡུལ་དུ་བདེ་སྐྱིད་མེད་པ་དང་། འུ་ཐུག་ཅིང་ཐབས་ཟད་པའི་ཚད་གང་འདྲ་ཞིག་ལ་སླེབས་པ་མཚོན་ཐུབ། བོད་མིའི་ནང་ནས་རང་ལུས་མེར་སྲེག་བཏང་བ་ཤེས་རྟོགས་བྱུང་བ་དང་པོ་ནི། ཕྱི་ལོ་1998་ལོར་ལྡི་ལི་གསར་པར་བྱུང་བ་དེ་རེད། སྐབས་དེའི་རང་ལུས་མེར་སྲེག་བྱེད་མཁན་ཐུབ་བསྟན་དངོས་གྲུབ་ལུས་པོ་མེས་ཚིག་རྐྱེན། རྒྱ་གར་རྒྱལ་སའི་སྨན་ཁང་ནང་འཆི་ལ་ཉེ་སྐབས་ཁོ་པ་ཐུག་འཕྲད་དུ་ངོ་སྐྱོད་བྱས་པ་ཡིན། ན་ཟུག་ཆེ་བའི་གནད་དོན་འདིའི་སྐོར་ལ་ཡང་ཡོངས་གྲགས་སུ་ངོས་ཀྱི་བསམ་ཚུལ་བརྗོད་པ་ཐོག་མ་ནི། ཕྱི་ལོ་2010་ཟླ་བ་དྲུག་པའི་ནང་། ངོས་རང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཡར་བསྐྱོད་སྐབས། གསར་འགོད་ཚོགས་འདུ་ཞིག་གི་སྐབས་ལ་ཡིན། དེ་དུས་བོད་མདོ་སྨད་ཀིརྟི་དགོན་པའི་གྲྭ་གཞོན་ཞིག་གིས་རང་ལུས་རང་སྲེག་བྱས་ནས་ལོ་གཅིག་ཙམ་ཕྱིན་ཡོད། གསར་འགོད་པའི་དྲི་བར་ལན་འདེབས་སྐབས་ངོས་ནས་དོན་གནད་གསུམ་བརྗོད་པ་ལས། དང་པོ། གནས་ཚུལ་དེ་རིགས་གོ་ཐོས་ནམ་བྱུང་ལ་ཡང་ངོས་རང་ཡིད་སྐྱོ་ཞིང་བློ་ཕམ་ཆེན་པོ་ཡོང་གི་འདུག་གཉིས་པ། དེ་འདྲའི་བྱེད་ཐབས་ལ་བརྟེན་ནས་རྒྱ་ནག་གི་དབང་འཛིན་པའི་ཐོག་དོན་དམ་གྱི་ཤུགས་རྐྱེན་ཡོང་རེ་མེད་སྟབས། ཤུགས་དྲག་ཆེ་བའི་བྱ་སྤྱོད་འདི་རིགས་ལ་ཡང་ངོས་ནས་རྒྱབ་སྐྱོར་བྱེད་ཐབས་མེད། གསུམ་པ། བོད་མིའི་འུ་ཐུག་ཐབས་ཟད་ཀྱི་བྱེད་སྟངས་འདི་ལ་ཡང་བརྟེན་ནས་རྒྱ་ནག་གི་དབང་འཛིན་པ་ཚོས་བོད་མི་ན་གཞོན་ཚོས་དེ་ལྟར་བྱེད་དོན་ཅི་ཡིན་དྲང་བདེན་རྩད་ཞིབ་བྱེད་པའི་རེ་བ་ཡོད་པ་བཅས་ཡིན། དེང་སང་ཡང་རང་ལུས་མེར་སྲེག་གི་གནད་དོན་སྐོར་ལ་ཡང་བསམ་དུས། ཁོ་བོའི་སེམས་ཀྱི་ནང་ལ་ཅུང་ནང་འགལ་གྱི་ཚོར་སྣང་ཡོང་གི་འདུག་ཕྱོགས་གཅིག་ནས་བོད་ནང་གི་བོད་མི་ཚོ་རང་ཡུལ་བོད་དུ་ཧ་ཅང་འུ་ཐུག་ཐབས་ཟད་དུ་གྱུར་པའི་གནས་སྟངས་ཐད་ངོས་ནས་གདུང་སེམས་དང་ཤ་ཚ་སྐྱེ་གི་འདུག་ཕྱོགས་གཞན་ནས་ནི་བོད་མི་གཅིག་གི་ཚེ་སྲོག་ཤོར་ཡང་གྱོང་གུད་ཧ་ཅང་ཆེན་པོ་རེད། དེ་བཞིན་བྱ་སྤྱོད་འདི་མཐའ་ལ་ལྷུང་བ་ཞིག་ཡིན་པར་ཐེ་ཚོམ་མེད་ཀྱང་། གལ་གནད་ཆེན་པོ་གཅིག་ནི་འདི་ཡིན་ཏེ། ཐབས་འདི་ལག་ལེན་བསྟར་མཁན་ཚོས་རང་ཉིད་ཀྱི་ཚེ་སྲོག་བློས་བཏང་བ་ལས་གཞན་ལ་འཚེ་བ་མི་བྱེད་རྒྱུ་གདམས་པ་དེ་ཡང་ཚང་མས་ངེས་དགོས། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལེ་ཚན་ཞུ་མཚམས་འདི་ད་ག་རང་ལ་ཡར་བཞག་བཞག་ཡིན། ད་རིང་ནས་བཟུང་ལེའུ་12་པ་དེ་ཡོངས་སུ་ལྗགས་ཀློག་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ལ་ཡང་ང་རང་ཚོ་མུ་མཐུད་ལེའུ་13་པ་ནས་མར་གསན་ཆོག་ལྷན་རྒྱས། གཟའ་ཉི་མ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡོད།